བཤད་ཚུལ་གྱི་བགྲོ་གླེང་ཅིག་ཚོགས་པ་རེད། དེ་དེ་གི་མྱོང་ཚོར་ཅིག་ང་གིས་ཞུ་ཡ་ཡིན། ད་དེ་མྱོང་ཚོར་དེ་ནམ་རྒྱུན་བགྲོ་གླེང་མང་པོ་ཕར་ཚུར་ལ་དེ་འདྲ་ཅིག་བཅར་གི་ཡོད། ད་འདི་གི་མྱོང་ཚོར་དེ་ང་རང་མྱོང་ཚོར་ཐུན་མོང་མ་ཡིན་པ་ཅིག་བྱུང་སོང་། དེ་ཕྱི་ལོགས་ནས་མཁས་དབང་མང་པོ་ཅིག་གདན་འདྲེན་ཞུས་ཡོད་རེད། འདི་ནས་ནང་ལོགས་ནས་མཐོ་སློབ་རང་ནས་མཁས་དབང་མང་པོ་ཅིག་ཡོད་རེད། བྱས་ཙང་བཀའ་སློབ་གནང་མཁན་དེ་ཚོ་ཡིན་ན་དངོས་གནས་དཔེ་ཆ་ལ་བྱང་ཆ་ཡོད་པ་ཙམ་མ་ཟད། ད་དཔེ་ཆ་དཔེ་རྒྱུན་རིང་པོ་ཕལ་ཆེར་མི་ལོ་30 20 40་དེ་ཡར་མར་ལ་དཔེ་ཆ་གཟིགས་ཚར་ཆོག་ཆོག་ཆོག་དཔེ་ཁྲིད་ཀྱི་རྒན་ལགས་རྒན་པ་ཆུང་ཆུང་རེད་ཟེར་བ། ད་ང་ཚོ་ནམ་རྒྱུན་མི་རྒན་པ་དེ་ཚོ་ལ་ལྟ་བ་རྙིང་པ་ཡོད་རེད། ལྟ་བ་མཁྲེགས་པོ་ཡོད་རེད་འདྲ་བོ་དེ་འདྲས་ཅིག་མཛད་ཀྱི་ཡོད་རེད་བ། ཁ་སང་དང་པོ་མར་མཇལ་ཡོང་དུས་ད་འདི་ཚོ་ཅིག་མཁྲེགས་པོ་འདྲ་བོ་ཅིག་ཡོད་ཀྱི་རེད་བསམ་སོང་རེད་བ། ད་མར་གཞུང་གི་དཔེ་ཆ་སྐོར་ནས་གཏམ་བཤད་གནང་ནས་དྲི་བ་དྲིས་ལན་བྱས་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཨོ་ད་གཞུང་གི་ཉམས་ལེན་བྱས་ནས་སྦྱོང་མཁན་ཟེར་ཡ་དེ་འདི་འདྲ་ཡིན་གྱི་རེད་ཨ་བསམ་ཙང་གི་དཔེ་མི་སྲིད་པ་གི་ཡག་པོ་བྱུང་སོང་། ག་རེ་ཟེར་ན་ནམ་རྒྱུན་ད་ང་ཚོ་གཞུང་དུ་སུ་བགྲོ་གླེང་ཡར་མར་ལ་འགྲོ་དུས་དྲི་བ་བཏང་སྟངས་ཡིན་ན་ཁྱད་མཚར་བཏང་གི་རེད། ནི་ལན་རྒྱག་མཁན་གྱི་ཡིན་ན་ད་ག་རང་ཆགས་འགྲོ་གི་རེད་བ། དེ་བོན་པོ་ལ་འདྲ་བོ་ཅིག་ལ་དྲི་བ་བཏང་བ་ཡིན་ན་སྟོན་པ་གཤེན་རབ་འཁྲུངས་ས་ཡོད་རེད་པས། ག་ནས་འཁྲུངས་རེད་ཟེར། གལ་སྲིད་བོད་ལ་ནི་སྟོན་པ་གཤེན་རབ་ཀྱི་བསྟན་པ་དེ་ནང་པ་ཡིན་པ་ཡིན་ན་བོད་ལ་ནང་པའི་གི་བསྟན་པ་ཁུངས་དགོས་ཀྱི་མི་འདུག་བ། རྒྱ་གར་ནས་ཕར་འཁྱེར་དགོས་ཀྱི་མི་འདུག་བ། དེ་ཚོ་འདྲ་བོ་དྲི་བ་བཏང་གི་རེད་བ། དེ་ནང་བཞིན་ང་ཚོ་དཀའ་ལས་ཡོད་ས་ཅིག་ནི་ཚང་མ་ལ་དཀའ་ལས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་བོན་པོ་གི་ད་སྟོན་པ་གཤེན་རབ་འཁྲུངས་ས་འཁྲུངས་ཡུལ་དང་སྐྱེ་ལོ་སྐྱེ་ཚིགས་དང་དེ་ཚོ་དཀའ་ལས་ཡོད་རེད། ད་ག་ནང་བཞིན་གྱི་རྙིང་མ་ལ་ཆ་བཞག་པ་ཡིན་ན་དེ་གུ་རུ་རིན་པོ་ཆེ་དེ་སྔར་སྐྱེས་རྫུན་སྐྱེས་ཡིན་མིན་དང་ག་པར་འཁྲུངས་ཡོད་མེད་ག་དུས་འདས་ཡོད་མེད་དེ་ཚོ་དཀའ་ངལ་ཡོད་རེད་བ། དེ་དང་དེ་ནང་བཞིན་ཆོས་ལུགས་གཞན་པ་ལ་ཡང་ཚང་མ་ལ་ཡོད་རེད། ང་ཚོ་དཀའ་ངལ་ཡོད་ས་ཅིག་ནི་ཡོད་རེད་བ། ད་ནང་བཞིན་དཔེ་ཆ་གཞུང་ལུགས་ལ་མར་ལྟ་བ་ཡིན་ན་ཡང་བཤད་སྟངས་མ་འདྲ་བ་མང་པོ་ཞིག་ཆགས་ཡོང་གི་འདུག་བ། ད་ཁ་ཤས་ཀྱིས་ཡེ་ཤེས་རྟག་པ་འདོད་ཀྱི་འདུག་ཁ་ཤས་ཀྱིས་མི་རྟག་པ་འདོད་ཀྱི་འདུག་ད་ནང་བཞིན་ཁ་ཤས་ཀྱིས་སེམས་བསྐྱེད་དེ་སངས་རྒྱས་ཀྱི་ས་ལ་ཡོད་པ་འདོད་ཀྱི་འདུག་ཁ་ཤས་ཀྱིས་མེད་པ་འདོད་ཀྱི་འདུག་ད་དེ་འདྲའི་འདི་དེ་ཁ་ཤས་ཀྱིས་ད་རིགས་དང་དེ་སོགས་ཀྱི་སྐབས་ནས་དཀའ་ངལ་ཡོད་ས་ཅིག་ནི་ཡོད་ཀྱི་འདུག་ཡིན་ན་དེ་བཤད་སྟངས་མ་འདྲ་བ་ག་རེ་འདུག་ངས་ཁོ་ཏག་ཏག་བཟོ་ཡའི་བསམ་བློ་མ་བཏང་བ་ཅིག་ཕར་ཕྱོགས་ཕྱོགས་ནས་བཤད་སྟངས་ག་འདྲ་འདུག་ང་ཚོའི་ཚུར་ཕྱོགས་ཕྱོགས་ནས་བཤད་སྟངས་ག་འདྲ་འདུག་དེ་གཉིས་མར་བསྡུར་བ་ཡིན་ན་ཨ་ནི་ཉམས་ལེན་བྱས་པ་ཡིན་ན་མར་བབས་ས་གཅིག་གི་སྟེང་ལ་བབས་ཀྱི་འདུག་མི་འདུག་ད་ཁ་སང་མཁས་དབང་ཅིག་ནས་ཁ་ཤས་ཀྱིས་གསུངས་སོང་། ང་ཚོས་ད་དཔེར་ན་བདུད་རྩིའི་ཁམས་དང་མོས་པ་ལ་བརྟེན་ནས་བཤད་སྟངས་གོ་དེ་མ་འདྲ་བ་ཆགས་སོང་རེད་མ་གཏོགས་དོན་ལ་ཕལ་ཆེར་མར་འདུག་སེ་བྱས་ཏེ་བབས་འོང་དུས་རྫོགས་པ་ཆེན་པོའི་ལྟ་བ་ཡིན་ན་རེད། དབུ་མ་ཆེན་པོ་ཡིན་ན་རེད། ཕྱག་རྒྱ་ཆེན་པོ་ཡིན་ན་རེད། རང་སྟོང་གཞན་སྟོང་ག་རེ་ཡིན་ན་གཅིག་ལ་བབས་ཀྱི་ཡོད་པའི་བཟོ་འདྲ་བོ་ཞིག་འདུག་ཟེར་བ། ཉམས་ལེན་བྱེད་ཡོང་དུས་ད་ཐ་སྙད་འདི་ཁ་ནི་མ་འདྲ་བ། ང་ཚོ་ད་ལྟ་བར་དུ་མི་ལོ་མང་པོ་ཐ་སྙད་ཆུང་ཆུང་བརྩིས་ཏེ་ར། ཐ་སྙད་མཁས་པ་དེ་ཚོ་ཞེ་པོ་ཅིག་བརྩིས་དང་ང་དངོས་གནས་ཉམས་ལེན་དེ་གོ་མ་ཅིག་བཤད་ཡོང་དུས་ཧ་ལས་པའི་གི་ད་ཅིག་ཚང་མ་གཏིང་ཟབ་པོ་ཡོད་པ་ཞིག་དུས་ཚོད་ཡོང་གི་འདུག་ང་ཚོ་སྔོན་མ་ང་བོད་ལ་ཡོད་དུས་རེད། ངའི་གི་རྩ་བའི་བླ་མ་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཅིག་ཡོད་རེད། ཁོང་འདྲ་བོ་བྱས་ན་མི་ལོ་བཅུ་ཕྲག་ལྷག་དེ་འདྲ་བྱས་ན་མཚམས་བཞུགས། དེ་ནས་མཚམས་ཚོ་གྲོལ་དུས་ཙམ་པ་ལ་ཁ་ཟས་རགས་པ་ད་ལྟ་མི་ཡི་གི་ཁ་ཟས་དེ་འདྲའི་རྩ་བ་རང་ནས་གསོལ་གི་མ་རེད། ཤུག་པ་གི་ཤུག་ཏི་དང་དེ་འདྲའི་གསོལ། ཨ་ནི་མཚན་མོ་རྩ་བ་རང་ནས་ཟིན་གི་མ་རེད་རེད་བ། དེ་འདྲའི་ཉམས་ལེན་ཡོད་དུས་དགེ་བཤེས་ཅིག་ད་ལྟ་དེ་ངས་མིང་ཞུ་གི་མེད་སོང་། ད་དགེ་བཤེས་ཅིག་ཧ་ལས་པའི་གི་དཔེ་ཆ་མཁས་པ་རེད་ལབ་དགོས་རེད། དཔེ་ཆ་ཡག་ཤོས་ཀྱི་གྲས་ལ། ཡིན་ན་ཁོང་གིས་དེ་རྫོགས་ཆེན་གྱི་དཔེ་ཆ་འབྲི་བསྡད་པ་ཅིག་རིན་པོ་ཆེ་ཁོང་གིས་གཟིགས་འདུག་བ། ཨོ་ཁོང་གིས་རྫོགས་ཆེན་གྱི་དཔེ་ཆ་ཁྱོན་ནས་ཁྲིད་ཤེས་ཀྱི་མི་འདུག་ཟེར། མར་མདོ་ནང་བཞིན་ཐ་སྙད་ཁོ་ན་ལ་རེད་མ་གཏོགས་དངོས་གནས་མར་རྫོགས་ཆེན་ཉམས་ལེན་ཟེར་ཡ་དེ་དེ་འདྲ་ཡོད་མ་རེད་ད་གསུངས་ན་ནི་ཁོ་རང་གིས་མར་མྱོང་བ་དེ་ཁ་ནས་ད་མྱོང་བ་ཡོད་པ་དང་བཤད་པ་དང་ཐ་སྙད་དེ་ཁ་ནས་བཤད་པ་གཉིས་རྦད་དེ་ཁ་ཁ་རེད་བ། དཔེར་ན་ང་ཚོ་ཁ་ལག་ཅིག་ཡིན་ན་ཁ་ལག་མངར་མོ་ཅིག་ཡོད་རེད་ལབ་ནས་ད་དེ་ཕར་བཤད་བྱ་བ་དེ་སོ་སོ་གིས་མར་འགྲེལ་བཤད་བྱ་བ་དང་སོ་སོ་གིས་མངར་མོ་དེ་མྱོང་ནས་མར་འགྲེལ་བཤད་བྱ་བ་གཉིས་འདི་རྦད་དེ་ཁ་ཁ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཁ་སང་ཁ་ཤས་ཐ་སྙད་འདི་ལ་མཁས་མི་མཁས་ཅི་རིགས་ཡོད་རེད་དེ། ཡིན་ན་ཁ་ཤས་ཧང་སང་ཡང་ཉམས་ལེན་ལ་མར་སྦྱར་ནས་དུས་ཚོད་ནས་བཤད་ཡོང་དུས་དཔེ་མི་སྲིད་པ་གི་ཡག་པོ་འདུག་རེད་བ། དེ་འདྲ་ཡིན་དུས་ཕན་ཚུན་ལ་ཁ་སང་གི་བགྲོ་གླེང་དེ་དཔེ་མི་སྲིད་པ་གི་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་པའི་གི་ཚོར་བ་སྐྱེས་སོང་རོ། ད་ཅིག་གི་གཞུང་ཡིན་ན་ལ་དཔེ་ཆ་གཞུང་རང་དེ་གི་མར་དྲི་བ་བཏང་དུས་དཔེ་འདྲ་བྱས་ཟེར་ན་ང་འདྲ་བོ་ཞིག་དྲི་བ་བཏང་གི་ཡོད་ན་ངས་གི་དང་པོ་བོན་པོའི་གི་གཞུང་ཅིག་འདྲེན་ན་ཨ་ནི་དེ་ཕྱི་སོ་ལ་ཡོད་རེད་བས། དེ་ལ་འགྲེལ་བཤད་ག་རེ་རྒྱག་གི་རེད་བཟོ་འདྲ་བོ་དེ་འདྲ་བྱས་ནས་མ་ཡིན་པ་རེད། ཨ་ནི་དཔེ་འདྲ་ཆ་བཞག་པ་ཡིན་ན་བོན་པོའི་གི་གཞུང་དེ་ཚོ་ནང་ལ་དེ་སེམས་བསྐྱེད་ཀྱི་གཞུང་ནང་དཔེར་ན་དེ་ཡོད་རེད་བ། ང་ཚོ་ད་ལྟ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་འདྲ་བོ་བསམ་བློ་བཏང་པ་ཡིན་ན། དེ་གཉིས་གང་ཟག་གཅིག་གི་རྒྱུད་ལ་ཡོད་རེད་ལབ་རེད། ཡོད་མ་རེད་ལབ་རེད། དེ་ག་འདྲས་ལབ་དགོས་རེད་ཟེར་འགྲེལ་བཤད་ཅིག་གནང་རོགས་གྱིས། དེ་བཟོ་འདྲ་བོ་ཅིག་བྱ་ཡོང་གི་ད། ཨ་ནི་དེ་འདྲ་ཡིན་དུས་སོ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 ་ཆེད་སྦྱོང་མ་འདྲ་བ་ཡོད་རེད་བ། ད་དགེ་ལུགས་ཡིན་ན་དགེ་ལུགས་ཀྱི་གཞུང་ལ་ཆེད་སྦྱོང་མ་འདྲ་བ་ཡོད་རེད། རྙིང་མ་ཡིན་ན་རྙིང་མ། བོན་པོ་ཡིན་ན་བོན་པོ། སོ་སོ་གི་ད་རིགས་གཅིག་རྐང་འཛིན་གྱི་བཟོ་འདྲ་བོ་བྱས་ཡོང་དུས་དེ་གི་སྐོར་ནས་མར་འགྲེལ་བཤད་རྒྱག་དུས་ཕར་ཕྱོགས་དེ་གི་ལམ་སང་དེ་ལ་ལན་རྒྱག་ཡ་བསམ་བློ་མ་གཏོང་མ་དེ་གི་ལེགས་ཆ་ལེན་ཡ་བསམ་བློ་བཏང་གི་འདུག་བ། དེ་འདྲ་ཡིན་དུས་ཁ་སང་གི་བགྲོ་གླེང་དེ་དངོས་གནས་ད་ང་ཚོ་དམ་ཚིག་གི་ལོ་སྲུང་བརྩི་ཞུ་བ་ནང་བཞིན་གྱི་མཁས་དབང་རྣམ་པ་ཕྱག་དཔེ་ཡག་པོ་བྱས་ནས་ཕན་ཚུན་གྱི་མཐུན་ལམ། ལྕེ་གིས་བཤད་བྱ་བ་དེ་རྦད་དེ་དགག་པ་བརྒྱབ་ནས་ད་ཁོས་ཅི་ད་མ་རེད་ངས་ཅི་ད་ཡིན་ལབ་དེ་ཡ་དེ་འདྲས་མ་ཡིན་པ་ཚང་མ་མ་གོ་བསྡུར་བྱས་ནས་དེར་བྱས་ན་དཔེ་མི་སྲིད་པ་གི་ཡག་པོ་འདུག་རེད་བ། དེ་ནས་ལྷག་པར་དུ་ད་ལྟ་བོན་པོའི་མཁན་པོ་ཅིག་གིས་ད་ཆོས་བརྒྱུད་གཞན་པ་ཁག་གི་མཁས་པ་དེ་འདྲས་ཀྱིས་གསུངས་བཞག་རྒྱུ་གི་འཐུས་ཤོར་གྱི་སྐོར་ནས་རྩོམ་བྲིས་དེ་གི་བཀའ་སློབ་གནང་དུས་བྱས་སོང་། དེ་གི་འཐུས་ཤོར་སྐོར་ནས་ད་ལྟ་བྲིས་བཞག་པ་དེ་ཚོ་ཡང་ངས་མཐོང་གི་དྲ་རྒྱ་ཁག་ལ་བཞག་ཡ་ཡིན། རྣམ་པ་སོ་སོ་ཡི་གཟིགས་སྙིང་བྲོ་བ་འདྲ་བོ་བྱུང་ན་གཟིགས་རོགས་གནང་ཞུ་གི་ཡིན། ལགས་སོ། ད་ང་ཚོ་མ་འོངས་པ་ལ་དེ་འདྲ་བྱས་ཏེ་བགྲོ་གླེང་བྱས་ཏེ་འཐུས་ཤོར་བསམ་བློ་བཏང་ནས་དེ་འདྲ་བྱས་ན་ཚང་མ་ཡག་པོ་ཆགས་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། གཞན་སེམས་ཅན་དུད་འགྲོ་ནང་བཞིན་བྱས་ན་ཁོབ་བཟོ་ནས་ཏོག་ཏོག་ང་ཚོ་རྣམ་དཔྱོད་བེད་སྤྱོད་བཏང་ནས་ག་འདྲས་ག་འདྲས་བྱས་ན་འཐུས་ཀྱི་འདུག་ག་འདྲས་བྱས་ན་འཐུས་ཀྱི་མི་འདུག་མི་མཐུན་ས་དེ་ཁུངས་དང་ལུང་ག་བ་ག་བ་ལ་འདུག་ཟེར་དེ་བཙལ་དགོས་རེད་མ་ཚད། ཡིན་གཅིག་མིན་གཅིག་ང་ཚོ་བྱས་ཏེ་ཡག་པོ་ཡིན་ཟེར་ཁོ་ཚོ་དེ་ཡོད་མ་རེད་ལབ་ན་ཕ་ཇོ་དེ་མེད་ཀྱི་ཁྱོན་ནས་མ་མཐོང་ཏག་ཏག་ཁྱོན་ནས་བྱེད་མ་མྱོང་དེ་དེ་འདྲ་ཡོད་མ་རེད་ལབ་སོང་ན་དེ་ལྐུགས་པ་རེད་བ། དེ་བེད་སྤྱོད་མ་གཏོང་བ་གི་རྟགས་རེད་བ། ལགས་སོ། ནི་ཐུགས་རྗེ་ཆེ་གནང་། མ་མྱོང་དེ་དེ་འདྲ་ཡོད་མ་རེད་ལབ་སོང་ན་དེ་ལྐུགས་པ་རེད་བ། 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 དེ་བེད་སྤྱོད་མ་གཏོང་བ་གི་རྟགས་རེད་བ། མ་མྱོང་དེ་དེ་འདྲ་ཡོད་མ་རེད་ལབ་སོང་ན་དེ་ལྐུགས་པ་རེད་བ། དེ་བེད་སྤྱོད་མ།